མ་འོངས་དག་པའི་ཞིང་མཆོག་ལོ་ནོ་པ་རུ་ནས། རྒྱལ་བ་ཀུན་འདུས་གུ་རུ་པདྨ་འབྱུང་། ད་ལྟ་དུས་ངན་སྙིགས་མའི་སྐྱེ་འགྲོ་ལ། ཐུགས་རྗེས་གཟིགས་ནས་བདག་ལ་དགོངས་སུ་གསོལ། སྤྱི་གཙུག་ཉི་ཟླ་པདྨའི་གདན་སྟེང་ན། རྩ་བའི་བླ་མ་ཨོ་རྒྱན་རིན་པོ་ཆེ། བཀའ་བརྒྱུད་བླ་མ་རྣམས་ཀྱིས་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ལས་ངན་དག་པར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཤར་སོ་ད་ན་རྡོ་སྐུ་ཕོ་བྲང་ན། སངས་རྒྱས་མི་ལ་ཨོ་རྒྱན་རིན་པོ་ཆེ། མི་ལ་རྗེ་བརྒྱུད་རིག་འཛིན་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ནད་རིགས་ཞི་བར་མཛོད། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཡེ་ཤེས་མེ་རུ་འབར་བའི་ཕོ་བྲང་ན། ཆོས་མཆོག་ཧེ་རུ་ཨོ་རྒྱན་རིན་པོ་ཆེ། ཡི་དམ་ཁྲོ་བོ་ཁྲོ་མོའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་སྩལ་དུ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་དག་པ་འོད་ལྔའི་ཕོ་བྲང་ན། མཁའ་འགྲོའི་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་བཛྲ་གུའི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་ཕྱི་ནང་བར་ཆད་སོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགྲ་བགེགས་གདུག་པ་བསྣོལ་བའི་ཁྲི་སྟེང་ན། ཆོས་སྐྱོང་གཙོ་བོ་ཨོ་རྒྱན་རིན་པོ་ཆེ། ཡེ་ཤེས་འཇིག་རྟེན་ཆོས་སྐྱོང་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དུས་ཀྱི་གཡོ་འཕྲོག་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མི་འགྱུར་རིན་ཆེན་གཏེར་གྱི་ཕོ་བྲང་ན། དངོས་གྲུབ་འབྱུང་གནས་ཨོ་རྒྱན་རིན་པོ་ཆེ། ནོར་ལྷ་གཏེར་བདག་རྣམས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་དངོས་གྲུབ་ཆར་ལྟར་ཕོབ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་བའི་ཡུལ་ལྗོངས་བོད་ཀྱི་ཞིང་ཁམས་ན། ལྷ་སྲིན་དམ་བཏགས་ཨོ་རྒྱན་རིན་པོ་ཆེ། བཀའ་སྲུང་སྡེ་བརྒྱད་གཞི་བདག་འཁོར་གྱིས་བསྐོར། གསོལ་བ་འདེབས་སོ་མཐའ་ཡི་དམག་དཔུང་ཟློག། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བདེ་ཆེན་པདྨ་འོད་འབར་ཕོ་བྲང་ན། འོད་དཔག་མེད་མགོན་ཨོ་རྒྱན་རིན་པོ་ཆེ། སོ་སྐྱེ་སངས་རྒྱས་སྲས་ཀྱི་འཁོར་གྱིས་བསྐོར། གསོལ་བ་འདེབས་སོ་པདྨ་འོད་དུ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྟེང་ནས་ཉི་ཟླ་གཟའ་སྐར་ཆོ་འཕྲུལ་ཟློག། འོག་ནས་ས་བདག་ཀླུ་གཉན་གདུག་རྩུབ་ཟློག། བར་ནས་བཙན་དང་མ་མོའི་གནོད་པ་ཟློག། འབྱུང་བ་བཞི་ཡི་ནད་རིགས་ཐམས་ཅད་ཀྱི་ཁ་ཐུམ། ཕྱོགས་བཞི་མཚམས་བརྒྱད་ཀྱི་མཐའ་ཡི་དམག་དཔུང་ཐམས་ཅད་མཱ་ར་ཡ་བྷྱོ་བྷྱོ་ཟློག་ཟློག།